དེ་རིང་ང་རང་ཚོ་འགྲོ་ཡག་དེ་གར་འགྲོ་ཡག་ཟེར་ལབ་ན་ཚིག་བསྡུ་ཟེར་ཏེ་ཚིག་བསྡུ། དཔེར་ན་ཚོགས་འདུ་གཅིག་ཚོགས་སོང་ན་ཚོགས་འདུའི་ནང་ལ་གྲོས་ཆོད་གང་བཞག་པ་དེ་ཡིག་ཐོག་ལ་བཀོད་ཀྱི་འདུག་ཨ། དཔེར་ན་མི་དྲུང་ཡིག་དེ་ནི་དཔེར་ན་ཚོགས་འདུ་ཚོགས་སོང་ཕ་གི་དྲུང་ཡིག་དེ་བཙུགས་སུ་བཀའ་ནས་དམིགས་སུ་བཀར་ནས་དྲུང་ཡིག་དེ་ནི་ཚོགས་འདུའི་ནང་ལ་ཐག་གཅོད་གང་བྱས་པ་དེ་ཡིག་ཐོག་ལ་བཀོད་ཀྱི་འདུག་འོ་དེ་ལ་ཚིག་བསྡུ་ཟེར་ལབ་རེད། འདུག་ཨ། བྱས་ཙང་ད་ཚིག་བསྡུ་གི་དགོས་དོན་དེ་འདི་འདུག་ཀ་པ་དེ་འདུག་ཚིག་བསྡུ་དགོས་དོན་དེ། ཚོགས་འདུ་ཁག་གི་ཚོགས་འདུ་ག་རེ་ཡིན་ན་རེད། ཚོགས་འདུ་ཁག་མང་པོ་ཡོད་རེད། ཁག་གི་ནང་གླེང་སློང་སྐད་ཆ། ཁ་ལ་ལ་འདྲ་བ་གླེང་ང་གླེང་ཟེར་དུས་གང་ལ་སྐད་ཆ་རེད་བ། སྐད་ཆ་གླེང་སློང་ཟེར་ན་སྐད་ཆ་བྱུང་བའི་རིགས། གླེང་སློང་བྱུང་བའི་ག་ས་དོན་དག་གླེང་སློང་བྱུང་བའི་དོན་དག་གལ་ཆེ་རིགས། གླེང་སློང་བྱུང་བའི་གི་སྐད་ཆ་བྱུང་བའི་གི་དོན་དག་གལ་ཆེ་བའི་རིགས། གལ་ཆེན་རིགས་དང་གཅིག་བྱས། ཐག་གཅོད་བྱུང་བའི་གནད་དོན་གལ་ཆེ་བའི་རིགས་དང་ཐག་གཅོད་འདི་ཐག་གཅོད་ཟེར་ཡང་ཟེར་གི་གནས་ཚུལ་དེ་ཡོང་གི་རེད་བ། འོ་ཐག་གཅོད་བྱུང་བའི་གནད་དོན་ཁག་ཇི་ལྟ་བ་བཞིན་ཇི་མ་ཇི་བཞིན་ལྷག་ཆད་མེད་པ་བྱས་ནས་ཇི་མ་ཇི་བཞིན་ཇི་ལྟ་བ་བཞིན་ཡིག་ཐོག་ཏུ་བཀོད་པ་ལ་ཟེར་འདུག་ཚོགས་འདུ་ཞིག་གི་ནང་ལ་སྐད་ཆ་བྱུང་བའི་གི་གནད་དོན་དང་དེ་གནད་དོན་གལ་ཆེ་རིགས། དང་། སྐད་ཆ་ད་ཁ་ཤས་ཀྱི་སྐད་ཆ་ཕར་ཁ་ནས་གང་བཤད་པ་དེ་བཀོད་དགོས་དེ་འདྲ་ཡོད་རེད་བ། དེ་གཅིག་བྱས། དེ་ནས་ཐག་གཅོད་འདི་ནས་འདི་འདྲ་ན་ཐག་གཅོད་བྱས་ཀྱི་གནས་ཚུལ་དེ་འདྲ་ཡོང་གི་རེད་བ། འོ་དེ་ཚོ་ཚང་མ་ཡིག་ཐོག་ཏུ་བཀོད་པ་ལ་ག་རེ་ཟེར་ལབ་པ་ཡིན་ན་ཚིག་བསྡུ་ཟེར་བ་རེད་ཟེར་ལབ་པ་རེད། འདུག་ཨ། ད་ཁ་པ་དེ་ད་ཚིག་བསྡུ་ལ་གཉིས་པ་ཁ་པ་དེ་ཚིག་བསྡུ་ལ་ཚང་དགོས་པའི་ཆ་རྐྱེན། ད་ག་རེ་ཚོགས་འདུའི་མིང་། དང་པོ་ཚོགས་འདུའི་མིང་། ཚོགས་ཡུལ་ཚོགས་འདུ་ཚོགས་ས་ཡུལ་ས་ཆ་དེ། འདུག་ཨ། དེ་ནས་དེ་གཞུག་དེ་ལ་ཚོགས་འདུ་གཙོ་སྐྱོང་གནང་མཁན་གྱི་མཚན། ཚོགས་འདུ་གཙོ་སྐྱོང་ཕར་ཨིན་ཇི་སྐད་ཅེར་པར་སན་ཟེར་ཡོད། འོ་དེ་ཚོགས་འདུ་གཙོ་སྐྱོང་གནང་མཁན་ཅེར་པར་སན་ཟེར། འོ་དེ་ཟེར། ཚོགས་འདུ་ཚོགས་མཁན་གྱི་མཚན་དང་ཚོགས་འདུར་ཞུགས་པའི། ཞུགས་ཟེར་ན་ཕ་སྔོན་འཇུག་མི་འདུག་ཨ། ཕ་ཤ་ཞུ་ག་ཞུགས་མི་འདུག་ཨ། ཤ་ཞུ་ག་ས་ཞུགས་འདུག་འཛུལ་ཞུགས་གནང་མཁན་ཚོགས་འདུ་ནང་ལ་འཛུལ་ཞུགས་གནང་མཁན་གྱི་མཚན་ཚང་མ་འབྲི་དགོས་རེད་ལབ་རེད། ཧ་མ་གོ་མི་འདུག་ཚོགས་འདུ་གི་མིང་། ཚོགས་འདུ་ཚོགས་ཡུལ། ཚོགས་འདུ་གི་ཕ་གི་དེ་ཁྱིམ་དུ་ཚོགས་འདུ་གི་གཙོ་སྐྱོང་བྱེད་མཁན་ཅེར་པར་སན་གི་མིང་བཅས། དེ་ནས་ཚོགས་འདུ་ནང་ལ་ཞུགས་མཁན་སུ་སུ་ཡོད་མེད་དེ་གསལ་པོ་བཀོད་དགོས་རེད་ལབ་རེད། ཆ་རྐྱེན་དང་པོ་དེ་བྱས། གཉིས་པ་དེ་ཚོགས་འདུར་གཏན་འབེབས་བྱུང་བ་དང་ས། དོན་གནད་རྣམས་ཁ་གསལ་འགོད་དགོས། ཚོགས་འདུ་ནང་ལ་གཏན་འབེབས་བྱུང་བའི་རྗེས་ལ་ཐག་གཅོད་བྱུང་བའི་རྗེས་ལ་ཚོགས་འདུ་ནང་ལ་ཐག་གཅོད་གཏན་འབེབས་བྱུང་བའི་རྗེས་ལ་དོན་དག་རྡོག་རྡོག་དོན་དག་དེ་ཚོ་གནད་དེ་ཚོ་ནི་ཁ་གསལ་གནད་དོན་དེ་ཚོ་དོན་དག་དཔེ་མི་སྲིད་དོན་དག་ཆེན་པོ་དེ་ཚོ་གནད་དོན་དེ་ཚོ་ཁ་གསལ་དོན་དག་གནད་འགག་ཅན་དོན་དག་གནད་འགག་ཅན་དེ་ཚོ་ཁ་གསལ་པོ་དགོས་རེད་ལབ། ཁ་གསལ་པོ་འགོད་དགོས་འབྲི་དགོས་རེད་ལབ་རེད་འདུག་དེ་ནི་གསུམ་པ་དེ། ཚིག་དུམ་འགོད་མཁན་གྱི་མིང་འབྲི་དགོས། དྲུང་ཡིག་ཡོད་པ་ཚིག་དུམ་དྲུང་ཡིག་ཡོད་དྲུང་ཡིག་གི་མིང་ངེས་པར་དུ་འགོད་དགོས་རེད་ལབ་རེད། ད་དེ་གཞུག་དེ་ལ་ག་པ་དེ་ག་སུ་ལབ་པ་ཡིན་ན་ནང་དོན་འགོད་སྟངས་ཟེར། ཚོགས་འདུ་ནང་ལ་ད་ཚོགས་འདུ་ནང་ལ་ཕ་གི་ནང་དོན་དག་བཀོད་ཡ་བྱ་བ་ཚོགས་འདུ་ཁ་ཤས་ག་སུ་ན་ཅི་འདི་ཡིན་ཟེར་བ་རེད། སྤྱིར་ད་ག་ས་སྤྱིར་ཚོགས་ཆེན་གྱི་ཚོགས་ཆུང་ཁག་ཚོགས་ཆེན་གྱི་ཚོགས་འདུ་དཔེར་ན་ང་ཚོ་ཚོགས་འདུ་དཔེ་མི་ཚོགས་འདུ་ཚོགས་སོང་ན་ཚོགས་ཆུང་ཁག་དགོས་འདུག་དཔེར་ན་ཚོགས་ཆེན་ཚོགས་སོང་ན་རྒྱལ་ཡོངས་བོད་ཀྱི་ཚོགས་འདུ་ཚོགས་སོང་ན་ཚོགས་འདུ་མ་ཚོགས་པའི་ཚོགས་འདུ་ཚོགས་པའི་རྗེས་ལ་ང་ཚོགས་ཆུང་བདུན་ལ་བགོས་ནས་ཚོགས་ཆུང་ཀ་པ་ཚོགས་ཆུང་ཁ་པ་ཚོགས་ཆུང་ག་པ་ཚོགས་ཆུང་ད་ཚོགས་ཆུང་ཁོ་རང་ནས་ཡང་བསམ་འཆར་མཁན་ཡོད་ན་དེ་ཡང་ཚོགས་ཆེན་ནང་ཚུར་ཡོང་ནས་རུག་རུག་བྱས་ནས་ང་ཚོ་ཚོགས་ཆུང་ཀ་པ་ནས་བསམ་འཆར་འདི་འདི་ཡོད་ཟེར། ང་ཚོ་ཚོགས་ཆུང་ཁ་པ་ནས་འཕྲོད་བསྟེན་སྐོར་ལ་བསམ་འཆར་འདི་འདི་ཡོད། ང་ཚོ་ཚོགས་དོན་ཚོགས་ཁ་ས་སྡེ་ཚན་ག་པ་ནས། འཕྲོད་བསྟེན་སྐོར་ལ་འདི་འདི་འདི་ཡོད་ཟེར་ལ། འོ་དེ་ཚོགས་འདུ་ཚོགས་ཆེན་གྱི་ཚོགས་ཆུང་ཁག་ནས་བསམ་འཆར་དེ་འདྲ་བཀོད་དེ་འདྲ་ཡོད་རེད་ལབ། བཞུགས་མོལ་ཚོགས་ཡང་ཚོགས་འདུ་བཞུགས་མོལ་ཚོགས་མཉམ་དུ་འཛོམས་ནས་མཉམ་དུ་འཛོམས་ནས་སྐད་ཆ་བཤད་ནས་བཞུགས་མོལ་མཉམ་དུ་འདི་བཞུགས་ཟེར་འདི་བ་ཤ་བཞུགས་བཞུགས་མོལ་ཚོགས་འདུ་ཅིག་ད་ཁ་ཤས་ཀྱིས་ལས་ཀ་བྱེད་ཕྱོགས་སྐོར་ལ་དཔེར་ན་ལས་མོ་དཔེར་ན་འདི་ཡིན་པ་ཡིན་ན་གཞིས་ཆགས་གཅིག་གི་ནང་ལ་ཞིང་ཁ་འདེབས་ལས་ཀྱི་ལས་ཀ་ཅིག་བྱེད་དགོས་ཡོད་པ་ཡིན་ན་ལས་ཀ་བྱེད་ཕྱོགས་སྐོར་ལ་ད་མདོ་བརྗོད་པ་ཡིན་ན་ང་ཚོ་ལས་ཀ་བྱེད་སྟངས་འདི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 ་ཨ་ཟེར། དཔེར་ན་རྒྱ་ཤོག་གཅིག་གི་ནང་ལ་རྒྱབ་ཁ་གཞིས་ཆགས་གཅིག་གི་ནང་ལ་ཡར་རྒྱས་གཏང་དགོས་ཡོད་ན་ལས་ཀ་ཞིང་ལས་སྐོར་ལ་མི་སྲིད་གང་ངམ་སོང་ན་ཅིག་ག་རེ་སྐད་ཆ་བྱེད་དགོས་ཡོད་ན་ལས་ཀའི་ཚོགས་འདུའི་སྐོར་འོ་དེ་འདྲ་ཚོ་ལས་ཀ་བྱེད་ཚོགས་འདུ་མ་ལས་ཚོགས་འདུའི་སྐོར་ཟེར་ལབ་རེད། ད་དེ་ཤུགས་དེ་ག་སུ་ལབ་ང་པ་དེ། སྤྱིར་སྤྱིར་བཏང་ལས་དོན་ཚོགས་འདུ་དང་། གྲོས་བསྡུར་ཚོགས་འདུ་འདྲ་ཡིན་ན་བསྡུ་སྒྲིལ་ཆོག་ཀྱང་ཟེར། ད་སྤྱིར་བཏང་ལས་དོན་ལས་ཀ་བྱེད་ཕྱོགས་ཀྱི་ཚོགས་འདུ་འདྲ་བོ་དང་། ད་གྲོས་བསྡུར་ཚོགས་འདུ་དེ་འདྲ་ཡིན་པ་ཡིན་ན་གྲོས་བསྡུར་ད་གྲོས་བསྡུར་དཔེར་ན་ལས་ཀ་བྱེད་ཕྱོགས་ཀྱི་གྲོས་བསྡུར་དེ་འདྲ་ཚོགས་འདུ་གྲོས་བསྡུར་ཕན་ཚུན་སྐད་ཆ་བྱས་ནས་གྲོས་བསྡུར་སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ཀྱི་ཡར་རྒྱས་བཏང་ཡ་ཆེད་དུ་སྤྱི་ཚོགས་ཀྱི་ཡར་རྒྱས་བཏང་ཡ་ཆེད་དུ་གྲོས་བསྡུར་བྱེད་ཡ་གི་དེ་འདྲ་ཡིན་པ་ཡིན་ན་ལབ་རེད། བསྡུ་སྒྲིལ་བྲིས་ཆོག་ཀྱང་དཔེར་ན་ཚོགས་འདུ་སྐད་ཆ་གང་ཡོད་པ་དེ་ཇི་མ་ཇི་བཞིན་མ་བྲིས་པ་བྱས་ནས་མདོར་བསྡུས་དོན་དག་རྡོག་རྡོག་དེ་བྲིས་ཆོག་གི་རེད་དེ་ལབ། ཡིན་ནའང་ཆབ་སྲིད་དང་ཤེས་ཡོན་སོགས་གལ་ཆེ་བའི་ཚོགས་འདུ་རིགས་ཡིན་ཚེ་ས་ཧ་ཅང་ཞིབ་ཚགས་པོ་བྲི་དགོས། ད་ཡིན་ན་ཡང་ཕ་ང་ཚོ་ལས་སྤྱིར་བཏང་ང་ཚོ་འདི་ག་ས་ལས་དོན་ཚོགས་འདུ་འདྲ་བོ་དང་གྲོས་བསྡུར་ཚོགས་འདུ་དེ་འདྲ་ཡིན་ན། གང་བཤད་པ་དང་མདོར་བསྡུས་སྒང་ལ་དོན་དག་རྡོག་རྡོག་ཚང་བ་ཞིག་མདོར་བསྡུས་བྲིས་ཆོག་གི་རེད་དེ། ཡིན་ན་ཡང་ཆབ་སྲིད་དང་འབྲེལ་བའི་དང་ཤེས་ཡོན་དང་ཆབ་སྲིད་ཀྱི་ཚོགས་འདུ་འགྲིམ་པ་ཡིན་ན་ཚོགས་འདུ་ནང་གང་བྱུང་དེ་ལྷག་ཆད་མེད་པ་བྱས་ནས་ཇི་མ་ཇི་བཞིན་ཀ་ནས་ཨ་བར་དུ་ལྷག་ཆད་མེད་པ་བྱས་ནས་དཔེ་མི་སྲིད་ཀྱི་མདོར་བསྡུས་བྲིས་རྒྱུ་ཡོད་མ་རེད་ལབ་རེད། ཀྱི་ཚོགས་འདུ་ནང་གང་བྱུང་བ་ཐམས་ཅད་རྒྱས་པོ་བྱས་ནས་བྲིས་དགོས་རེད་ཟེར། འོ་དེ་ངེས་པར་དུ་ངེས་དགོས་རེད། འདི་ལ་ནང་དོན་ཚང་ཚང་ག་ས་ནང་དོན་འགོད་སྟངས་གཅིག་འདུག་ཨ། དེ་ཤུགས་དེ་ལ་ཀ་མ་སོང་ན་ཚོགས་འདུ་གི་ག་ས་འདི། ཚོགས་འདུ་བ་མ་ཡི་གེ་བྲིས་པ་མ་ཚོགས་འདུ་ནང་ཚིག་ཏུ་བཀོད་པའི་སྐབས་ལ་ཁ་ཤས་དཔེར་ན་ག་ས་ལས་དོན་ཚོགས་འདུ་དང་གྲོས་བསྡུར་ཚོགས་འདུ་ཡིན་ན་མདོར་བསྡུས་བྲིས་ཆོག་གི་རེད་དེ། ཡིན་ན་ཡང་ཤེས་ཡོན་དང་ཆབ་སྲིད་ཀྱི་ག་ས་འདི་ཚིག་ཏུ་འདི་བཀོད་དགོས་ཡོད་ན་ཁྱོན་ནས་འདི་མདོར་བསྡུས་བྱས་བྲིས་ཆོག་གི་མ་རེད། ཇི་མ་ཇི་བཞིན་ཞིབ་ཚགས་པོ་ཞེ་པོ་བྱས་བྲིས་དགོས་རེད་ཟེར། འོ་འདི་ཕ་གི་ནང་ལ་ང་ཚོ་ག་ས་འདི། ཚིག་ཏུ་ལ་ཚང་དགོས་ཡ། དང་པོ་ཚིག་ཏུ་གི་དོན་དག་བྱས། ཚིག་ཏུ་ཟེར་གི་དོན་དག་གཅིག་བྱས། དེ་ཚིག་ཏུ་ཚང་དགོས་པའི་ཆ་རྐྱེན་གཉིས་བྱས། གསུམ་པ་དེ་ནང་དོན་འགོད་སྟངས། ཚོགས་འདུ་བཀོད་པ་ཚོགས་འདུ་མང་ནང་ལ་དོན་དག་བཀོད་དགོས་བྱུང་ན་ག་འདྲ་ག་འདྲ་ཅིག་ག་ལ་ཚུད་དགོས་ཟེར་ན། སྤྱིར་བཏང་ཚོགས་ཆེན་ཐེངས་འདི་གི་ཚོགས་འདུ་དང་ཚོགས་ཆེན་གྱི་ཚོགས་ཆུང་ཁག་དང་དེ་ནས་བཞུགས་མོལ་མཉམ་དུ་ལ་སྐད་ཆ་བྱས་ནས་ཚོགས་འདུ་དང་ལས་ཀའི་སྐོར་ལ། ལས་ཀའི་བྱེད་ཕྱོགས་སྐོར་འདྲ་བོ་དང་ལ་འོ་དེ་སྐོར་ལ་ལས་ཀའི་བྱེད་ཕྱོགས་སྐོར་འདྲ་བོ་ཚོགས་འདུ་ཡིན་ན་དེ་ཡོད་རེད། ད་ཡིན་ན་ཆབ་སྲིད་དང་སྤྱིར་བཏང་ལས་དོན་ཚོགས་འདུ་དང་གྲོས་བསྡུར་དེ་འདྲ་ཡིན་པ་ཡིན་ན་གྲོས་ད་བཞུགས་མོལ་ཟེར་ན་གྲོས་བསྡུར་ཟེར་བ་རེད་བ། ལས་དོན་ཚོགས་འདུ་དེ་འདི་དོ། ལས་དོན་ཚོགས་འདུ་དང་བཞུགས་མོལ་ཚོགས་འདུ་ཟེར་དུས་ངང་འདི་གྲོས་བསྡུར་བྱེད་ཡག་གི་བཞུགས་མོལ་དང་ལས་ཀའི་ཚོགས་འདུ་དེ་འདྲ་ཡིན་ན་འདུག་ལ། བཞུགས་མོལ་ཚོགས་འདུ་ཟེར་ན་གྲོས་བསྡུར་ཚོགས་འདུ་ཟེར། ལས་ཀའི་ཚོགས་འདུ་དེ་འདྲ་ཡིན་ན་མདོར་བསྡུས་བྱས་ནས་བྲིས་ན་འགྲིག་གི་རེད་དེ། ཡིན་ན་ཡང་ཤེས་ཡོན་དང་ཆབ་སྲིད་ཀྱི་དེ་འདྲ་ཡིན་ན་རྩ་བ་ཉིད་ནས་ང་ཚོ་མདོར་བསྡུས་བྲིས་ཆོག་གི་མ་རེད་ཟེར། ད་ངས་འདིའི་ནང་ལ་ཁྱེད་རང་ཚོ་དཔེ་མཚོན་ཁ་སྤྲད་དེ་ཚིག་ཏུ་དཔེ་དང་པོ་ཚིག་ཏུ་བྲིས་འདུག་ཨ། དང་སྒང་དེ་ལ་ཕར་དཀྱིལ་དཀྱིལ་དུ་ཚིག་ཏུ་བྲིས་དགོས་རེད། དེ་ནས་ངས་ཁྱེད་རང་དཔེ་མཚོན་བྲིས་ཡ་དེ་སྦེལ་ཀོབ་བོད་ཁྱིམ་སློབ་ཕྲུག་ལྷན་ཚོགས་ཀྱིས་ཚོགས་འདུ་བསྐྱངས་པའི་ཚིག་ཏུ་གཤམ་གསལ། སྦེལ་ཀོབ་བོད་ད་ངས་སྦེལ་ཀོབ་བོད་ཕྲུག་གི་དེ་ཁྱེད་རང་ག་བྲིས་ནས་དེ་རོགས། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ལྷན་ཚོགས། Student Council ཟེར་གྱི་བ། འོ་དེ་གི་ཚོགས་འདུ་བསྐྱངས་པའི་གི་ཚིག་ཏུ་གཤམ་གསལ། ད་ཁོང་ཚོ་ཚོགས་དང་པོ་ཚོགས་འདུ་ཚོགས་ཡུལ་དུ་དགོས་ཡོད་བ་དེ། ཚོགས་ཡུལ་བདེ་སྐྱིད་ཚེ་རིང་ཚོགས་ཁང་། ད་རྗེས་མ་ཁྱེད་རང་ཚོ་འདི་ཕེབས་པ་ཡིན་ན་བདེ་སྐྱིད་ཚེ་རིང་ཚོགས་ཁང་མཐོང་གི་རེད། འོ་དེ་ཚོགས་དུས་ཟེར། ཚོགས་འདུ་དུས་ཚོད་དེ། 2021 སྤྱི་ཟླ་4པའི་ཚེས་2བྱས། གཙོ་སྐྱོང་བ། Chairperson། སྤྱི་ཁྱབ་རྒན་བདག་གཉིས་ཟེར། སྤྱི་ཁྱབ་རྒན་བདག་གཉིས་ཡོད་རེད་བ། ཀེབ་ཊེན་ཟེར། པི་རི་ཕེག་ཟེར་གྱི་ཡོད། ང་ཚོ་རྒན་བདག་འོ་དེ་སྤྱི་ཁྱབ་རྒན་བདག་བུ་གཅིག་བུ་མོ་ཞིག་ཡོང་གི། དེའི་རོགས་པ་ལྔ་དྲུག་ཞིག་ཡོང་གི་ཡོད་བ། འོ་དེ། གཙོ་སྐྱོང་བ་བཅས་ག་ས་སྤྱི་ཁྱབ་རྒན་བདག་གཉིས་བྱས། ཚོགས་བཅར་བ། ད་ཚོགས་འདུའི་ནང་ལ་ཚོགས་མཁན་མིང་དགོས་ས་སློབ་ཕྲུག་ལྷན་ཚོགས་ཟེར་འདུག་བ། སློབ་ཕྲུག་ལྷན་ཚོགས་ཀྱི་སློབ་ཕྲུག་ཚང་མ་བྱས། ད་དང་པོ་ད་ཁོང་ཚོ་ཚོགས་འདུ་ནང་ཚིག་ཏུ་ག་རེ་བཀོད་ཡོད་ད། ཚོགས་འདུ་ཚོགས་ད་ཚོགས་འདུ་ཚོགས་ནང་ཚིག་ཏུ་ག་རེ་བཀོད་ཡོད་ད། དང་པོ་དང་གི་དང་པོ་དེ། ཕྱི་ལོ་2021 སྤྱི་ཟླ་4པའི་ཚེས་15ནས་བཟུང་གྲོས་ཆོད་བཞག་པ་རྣམས་ལག་ལེན་འཁེལ་བ་བྱ་རྒྱུ་ཟེར་འདུག་ད་ལྟ་ཚོགས་འདུ་ཚོགས་ནས་སྤྱི་ཟླ་4པའི་2ལ་ཚོགས་འདུག་བ། སྤྱི་ཟླ་4པའི་ཚེས་15ནས་བཟུང་ནས་ཚོགས་འདུའི་ནང་ལ་གྲོས་ཆོད་གང་བཞག་པ་དེ་ལག་ལེན་འཁེལ་བ་བྱ་ཡ་ཡིན་ཟེར་ལབ་པ་རེད། བྱ་རྒྱུ་བྱས། ད་གཉིས་པ་དེ། ད་ཐག་གཅོད་རེད་ད། སློབ་ཕྲུག་སུ་རུང་སུ་ཡིན་རུང་བདུན་ཕྲག་གཅིག་གི་ནང་སྔ་དགོང་གཞན་དོན་ལ་ཐེངས་གཉིས་རྩ་ཆད་ཕོག་ཚེ། ཐེངས་གཉིས་ཨེབ་སེན་ཐེབས་སོང་ན། རྩ་ཆད་བྱུང་སོང་ན། ལམ་སྟོན་ཚོགས་ཆུང་ལ་རྩིས་འབུལ་ཞུ་རྒྱུ། རྒན་བདག་མཆོག་ནི་ཉེས་པ་མེད། བཏང་ཡ་མེད། བྱས་ཙང་བདུན་ཕྲག་གཅིག་གི་ནང་ལ་གཞན་དོན་ཐེངས་གཉིས་ཆད་སོང་ན་ལམ་སང་སློབ་ཕྲུག་ལྷན་ཚོགས་ཀྱིས་ཐད་ཀར་ཉེས་པ་མ་བཏང་བ་བྱས་ནས་ལམ་སྟོན་ཚོགས་ཆུང་ལ་རྩིས་སྤྲད་ཡིན་ལབ་རེད། གསུམ་པ་དེ། གསོལ་ཇའི་བར་གསེང་དང་ཉིན་གུང་ཞལ་ལག་གི་བར་གསེང་གྲུབ་མཚམས་སློབ་ཕྲུག་རྣམས་དུས་ཐོག་ཏུ་འབྱོར་ཆེད་རྒན་བདག་རྣམ་པས་སྟངས་འཛིན་གནང་རྒྱུ་ཟེར་འདུག་གསོལ་ཇའི་བར་གསེང་དང་ཊི་བྷི་རེག་དང་དེ་ནས་ཞལ་ལག་ཉིན་གུང་ཞལ་ལག་མཆོད་ཚར་བའི་རྗེས་ལ་སློབ་ཕྲུག་ཚང་མ་དུས་ཐོག་ཏུ་འབྱོར་ཡག་གི་ཆེད་དུ། དུས་ཐོག་ཏུ་ཡོང་ཡག་གི་ཆེད་དུ་རྒན་བདག་རྣམ་པ་གིས་སྟངས་འཛིན་བྱེད་དགོས། དུས་ཐོག་འབྱོར་ཡག་ཆེད་དུ་ད་སྟངས་འཛིན་ཟེར་དུས་སྒང་ལ་ཕར་ནང་དུས་ཐོག་འབྱོར་ཡག་ལ་འབད་བརྩོན་གནང་དགོས་རེད་ལབ་རེད། བཞི་པ་དེ་ད། ཚོགས་ཁང་དུ་འདུ་འཛོམས་ནམ་ཡོད་ལ་ཟེར། ཚོགས་ཁང་ནང་ལ་འདུ་འཛོམས། ཚོགས་ཁང་དུ་ཁྱེད་རང་ཚོ་ཨིན་ཇི་ང་ཚོ་ཨིན་ཇི་སྐད་ལ་ཧོལ་ཟེར་ཡོད། འོ་དེ། ཚོགས་ཁང་དུ་འདུ་འཛོམས་ནམ་ཡོད་ལ་རྒན་བདག་རྣམ་པས་ག་ས་མཉམ་རུབ་གནང་དགོས་ཐག་ཆོད་ད། ཚོགས་ཁང་ནང་ལ་ཚོགས་འདུ་ཚོགས་པ་ག་རེ་བྱུང་སོང་ན་འཛོམས་དགོས་ཡ། ཚོགས་ཁང་ནང་ལ་ཡོད་ད་འཛོམས་དགོས་ཡ་ག་རེ་བྱུང་བ་ཡིན་པ་ན་རྒན་བདག་རྣམ་པས་མཉམ་རུབ་གནང་རྒྱུའི་ཐག་གཅོད་གཏན་འབེབས་བྱུང་བ་བཅས་འདུག་ཚོགས་ཁང་ནང་ལ་ག་དུས་འཛོམས་པ་ཡིན་མ་ཡིན་ཡང་ཚོགས་འདུ་ཁུ་སིམ་མོ་ཞུ་ཡ་དང་དུས་ཐོག་ཏུ་ཕེབས་ཡ་ལ་སོགས་པ་དེ་ཚོ་རྒན་བདག་གིས་དཔེ་མི་སྲིད་ཀྱི་སྟངས་འཛིན་བྱེད་དགོས་རེད་ཟེར་བ་དེ་ཐག་གཅོད་བྱུང་བ་རེད་ཟེར་ལ། ད་ཚིག་དོན་འགོད་མཁན་དེ་སུ་ཡིན་ཟེར་ན་བོད་སྤྱི་ཁྱབ་རྒན་བདག་རེད་ཟེར་ལ། སྤྱི་ཁྱབ་རྒན་བདག་གི་མཚན་ལ་བསོད་ནམས་དོན་གྲུབ་ཟེར་བ་དེ་ཁོ་རང་གི་ས་རྟགས་ཟེར། ས་རྟགས་ཟེར་ན་མཚན་རྟགས་ཟེར་ཡོད་རེད། དེ་མདོར་བསྡུས་ཅིག་བཀོད་ཡོད་རེད། ད་འདི་ག་ས་ཁྱེད་རང་ཚོ་ཕ་གི་ན་ཡང་ཁ་ཤས་ཀློག་དེབ་ནང་གཟིགས་ནས་ཕ་གི་ན་འདི་གཅིག་འདུག་ཀློག་དེབ་ནང་ལ་ང་ཚོ་ཚིག་ཏུ་བཀོད་སྟངས་དེ་ཀློག་དེབ་ནང་བསྡད་འདུག་ སློབ་གྲྭ་ནང་ཚིག་པ་དང་དུས་རྒྱུན་བདུན་ཅུ་འདི་འདི་ག་ས། ཁྱེད་རང་ཚོ་ཀློག་དེབ་གཟིགས་པ་ཡིན་ན། ཚིག་ཏུ་བཀོད་སྟངས་དེ་འདི་ཡོད་རེད། ཁ་སང་འདི་ཤོག་གྲངས་སློབ་ཚན་བརྩི་བ་ཡིན་ན་སློབ་ཚན་དགུ་པ་རེད། ཤོག་གྲངས་བརྩི་བའི་ཤོག་གྲངས་77ལ་ཡོད་རེད། ད་ཡིན་ནའི་འོག་དེ་ལ་ཁ་སང་འདི་ནང་དོན་བགོ་སྟངས་གཅིག་གཅིག་པ་ག་ས་བཞུགས་མོལ་ཚོགས་འདུ་ལས་ཀའི་ཚོགས་འདུ་མདོར་བསྡུས་བྱས། དེ་ནས་ཕ་གི་ནང་ལ་མང་པོ་ཞིག་ཡོད་རེད། ངས་དེ་ནང་མདོར་བསྡུས་བྱས་ནས་མ་གཏོགས་ཁྱེད་རང་ཚོ་མདོར་བསྡུས་བྱས་ནས་ངས་བྲིས་ཡོད་རེད། ཡང་དེ་ནང་ལ་མ་ཚང་དང་ལྷག་བཅས་པ་རེད། དེ་འདྲ་ཡོད་པ་ཡིན་ན་ཡང་ཁྱེད་རང་ཚོ་འདི་ཀློག་ནས། ཡང་འདི་ཀློག་ནས་ཡང་དེ་འདྲའི་ཚུར་དྲི་བ་དེ་བཏང་རོགས། ངས་ཁྱེད་རང་ཚོ་མདོར་བསྡུས་བྱས་བྲིས་ཡོད་རེད། འོ་དེ་ཁྱེད་རང་ངེས་པར་གནང་རོགས། མདོར་བསྡུ་བས་ན་ང་ཚོ་ཚིག་ཏུ་ག་རེ་ཡིན་མ་མ་པའི་ཚིག་ཏུ་འགོད་སྟངས་དེ་འགོད་སྟངས་འགོད་ལུགས་འདི་འདྲ་རེད་འདུག་བསམ་པའི་གི་ད་ང་ཚོ་མ་ན་ཅིག་ཧྲོབ་ཧྲོབ་ཞིག་གང་བྱས་ཚིག་ཏུ་འགོད་སྟངས་འདི་འདྲ་རེད་འདུག་བསམ་པའི་གི་ཅི་འདུག་ག་ད་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་འཛིན་གྲྭ་གཅིག་གི་ནང་ལ་འཛིན་གྲྭ་དཔེར་ན་འཛིན་གྲྭ་10པ་དྲུག་འདྲ་བོ་ཡིན་པ་ཡིན་ན་10པ་དྲུག་ནང་ལ་རྒན་བདག་བསྐོས་ཀྱི་རེད་བ། བུ་རྒན་ཚེ་བུ་མོ་རྒན་དང་སྐོར་རེད་པས། ཁོ་རང་དེ་འཛིན་གྲྭ་དྲུག་སློབ་ཕྲུག་ཚང་མ་མཉམ་དུ་འཛོམས། མཉམ་དུ་འཛོམས་ནས་ད་ལོ་རིང་ང་ཚོ་དཔེ་མི་སྲིད་སྒྲིག་འཛུགས་ཡག་པོ་ཁེལ་ཡིན་ད། སྒྲིག་འཛུགས་ཁེལ་ཡིན་ད། ང་ཚོ་འདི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 ་ཡིན་ད་བསམ་པའི་དོན་ཚན་བཀོད་ནས་གང་ཅི་སྒྲིག་འཛུགས་ཡོད་ནས་འཛིན་གྲྭ་གཅིག་གི་ནང་སློབ་ཕྲུག་ཁོ་རང་ཚོ་སྒྲིག་འཛུགས་བཟོ་ཆོག་དེ་འདྲའི་ཚིག་ཏུ་བཀོད་ཡ་དེ་འདྲ་ཡོད་རེད། འོ་དེ་ང་ཚོ་ན་ང་མ་སོང་ནོ་ཚིག་ཏུ་ཆུང་ཆུང་དེ་འདྲ་ནས་བཀོད་ཡ་གི་འབད་བརྩོན་ནས་དེ་འདྲ་གནང་རོགས་གནང་ཞུ་གི་ཡིན། ད་ཡང་དེའི་ནང་ལ་གང་ཚེ་མ་མཁྱེན་མ་རྟོགས་པ་དང་དེ་འདྲ་ཡོད་པ་ཡིན་ན་སློབ་ཕྲུག་ཁ་ཤས་དོ་སྣང་གནང་གི་འདུག་ཁ་སང་ངེད་ལ་ཡིན་པ་ཕ་གི་ནང་ལ་ཁ་སང་ངེད་འགྲོ་འགྲོ་འགྲོ་ཕྱིན་ཟེར་དེ་ན་ཡིན་ན་ཕྱིན་ཟེར་དེ་ཁོ་ནོར་དེ་ལྟ་ཡོད་ཐག་ཆོད་ནོར་ཡོད། ཡིན་ན་ད་ལྟ་འགྲོ་འགྲོ་འདས་མ་འོངས་པ་ཕྱིན་འདས་པ་ལ་ཕྱིན་བྱས་སྐུལ་ཚིག་ལ་སོང་བྱས་ནས་བྲིས་ཡོད་དེ་བཟོ་བཅོས་གནང་རོགས་དེ་སློབ་ཕྲུག་ཁ་ཤས་དོ་སྣང་གནང་གི་འདུག་འོ་ཡིན་ན་ཁ་སང་ངེད་ཕ་གི་ནང་ང་ཚོ་ག་བོད་དུ་རིག་གནས་དར་ཚུལ་ནང་ལ་ངས་དྲི་བ་སླེབས་ཀྱི་རེད་བསམ་བྱུང་། དེ་ནང་དྲི་བ་ཞིག་སླེབས་མ་སོང་། སྔོན་དེ་ནང་དྲི་བ་སླེབས་ཡ་མང་པོ་ཡོད། དེ་ནང་དྲི་བ་བཏང་མཁན་བྱུང་མ་ག་ནས་ཡིན་མིན་ལ་མ་ལྟོས་པའི་དྲི་བ་གནང་མཁན་དེ་ཚོ་ལ་ངས། བསྐྱར་དུ་ཐུགས་རྗེ་གནང་། ད་ག་རང་མུ་མཐུད་ནས་གནང་རོགས་གནང་ཞུ་གི་ཡོད། དེ་མ་གཏོགས་ཡང་དྲི་བ་མ་བཏང་བ་དེ་ཚོ་ཁྱོན་ནས་ཡང་གཅིག་བྱས་ན་ནི་ཡག་པོ་ཤེས་ནས་དྲི་བ་མ་བཏང་ཡིན་གྱི་རེད། གཅིག་བྱས་ན་རྩ་བ་གཅིག་ནས་མགོ་མ་ཚོས་བྱས་ནས་དྲི་བ་མ་བཏང་ཡིན་ཟེར་བ་དེ་གཉིས་གཅིག་ནི་ངེས་དུ་ཡོད་རེད་བ། བྱས་ཙང་ཚང་མ་ང་ལ་དྲི་བ་ག་དུས་བཏང་ངས་ཁ་པར་ཨང་གྲངས་ག་དུས་ཡིན་ན་ཁྱེད་རང་ཚོ་ལ་ཁ་ཕྱེ་ཕྱེ་བ་ཡིན་ཟེར་ངས་ཞུ་གི་ཡོད། བྱས་ཙང་ད་ང་ཚོ་མ་སོང་ན་ཅིག་མདོར་བསྡུ་བ་མདོ་ཧྲིགས་སུ་བསྡུས་བཞག་ན། ཚིག་ཏུ་འགོད་དང་འདི་འདྲའི་རེད་འདུག་བསམ་པ་གི་བསམ་བློ་དེ་ཡི་གི་ག་ས་ཨིན་ཇི་སྐད་དུ་ཨའི་ཌི་ཡ་སླེབས་ཡ་ཅིག་ཁྱེད་ཚོ་འདྲི་བ་འབད་བརྩོན་གནང་རོགས་གནང་ཞུ་གི་ཡིན། དེ་ནི་ཚང་མ་ལ་འཚམས་འདྲི་ཡོད། སླར་ཡང་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས།